བཀྲ་ཤིས་བདེ་ལེགས། ང་བསྟན་འཛིན་ཆོས་སྐྱིད་ཡིན། དེ་རིང་ང་ནམ་མཁའ་ལགས་མཉམ་དུ་དྲི་བ་ཁ་ཤས་ཅིག་དྲིས་ཡིན། བཀྲ་ཤིས་བདེ་ལེགས་ཆོས་སྐྱིད། བཀྲ་ཤིས་བདེ་ལེགས། ཨ་ནི་ལས་རིམ་འདི་འགོ་མ་བཙུགས་སྔོན་ལ་ནམ་མཁའ་ལགས་ཀྱིས་སྐྱེས་ས་དང་། སློབ་སྦྱོང་གནང་ས། རང་ཉིད་ཀྱི་མི་ཚེ་ལོ་རྒྱུས་སྙིང་བསྡུས་ཤིག་གཟིགས་མོ་བ་རྣམས་ལ་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ལགས་སོ་ཆོས་སྐྱིད་ལགས། ཐོག་མའི་ཆ་ལ་ཡ་ལོན་ཌོན་ནས་ལས་རིམ་གསན་གཟིགས་གནང་མཁན་བོད་རིགས་རྩམ་ཟན་ཡོད་དོ་ཅོག་ལ་ཡ་གུས་པ་བསྟན་འཛིན་ནམ་མཁའ་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལན་འདི་ལ་ཡ་ལོན་ཌོན་ནས་ཀྱི་ང་ལ་ཡ་དེབ་ངོ་སྤྲོད་བྱེད་ཀྱི་གོ་སྐབས་གནང་བ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་ང་རང་གི་ད་སྐོར་ལ་ཡ་ངོ་སྤྲོད་མདོར་བསྡུས་རུ་ཞུས་པ་ཡིན་ན། ང་སྐྱེས་ས་དང་འཚར་ས་འདི་ར་མོ་ལ་ཀུན་ཕན་གླིང་གཞིས་ཆགས་ཆགས་བསྡད་ཡོད་རེད། ཨ་ནི་གཞི་རིམ་འོག་མ་བར་མ་གོང་མ་གི་སློབ་སྦྱོང་ཆ་ཚང་ཅིག་ས་གནས་ཀྱི་བོད་གཞུང་སློབ་གྲྭ་ནང་སློབ་སྦྱོང་བྱས། ཕྱིས་སུ་ཨ་ནི་སློབ་གྲྭ་ཐོན་རྗེས་2013ལོ་ལ་ཡ་ཝཱ་ར་ཎ་སིའི་མངའ་ཁོངས་སུ་ཡོད་པའི་བུམ་ཐང་དགེ་འོས་མཐོ་སློབ་ནང་ལ་ཡ་ཨ་ནི་ལོ་བཞིའི་རིང་ཚན་རིག་དང་དགེ་རྒན་འོས་སྦྱོང་སློབ་སྦྱོང་འདུག་བྱས་རེད། ཉིས་སྟོང་ཕལ་ཆེར་16ལ་རེད། ང་རང་མི་ཚེའི་ནང་ལ་ཡ་ལས་ཀ་དང་ཤོས་འདི་སྒང་ཏོག་ནང་ཡོད་པའི་དཔལ་འབྱོར་རྣམ་རྒྱལ་བུད་མེད་སློབ་གྲྭ་ནང་ལ་ཡ་ལོ་གཉིས་དང་ཕྱེད་ཀ་རིང་བོད་ཡིག་དགེ་རྒན་ལས་ཀ་བྱས། ཕྱིས་སུ་སམ་བྷོ་ཊ་སོ་ན་ད་སློབ་གྲྭ་ནང་ལ་ཡ་ཨ་ནི་གཞི་རིམ་འོག་མ་དགེ་རྒན་བྱས། 2021ལོ་ལ་ཡ་དབྱིན་ཡུལ་ནང་ཡོད་པའི་ཨ་ནི་མཐོ་རིམ་སློབ་གྲྭ་ཆེན་མོ་རོ་ཧེམ་ཊོན་མཐོ་སློབ་ནང་ལ་ཡ་ཨ་ནི་བྱིས་པའི་སློབ་གསོ་དང་གསོ་སྐྱོང་གི་ཐད་ལ་ཉེ་བའི་གཙུག་ལག་རབ་འབྱམས་པ་འདུག་སློབ་སྦྱོང་ཐོན་རེད། ད་ངས་ལོ་རྒྱུས་མདོར་བསྡུས་རུ་ཞུ་ན་དེ་འདྲ་འདྲ་བོ་ཞིག་རེད་ལགས། ལགས། ཐུགས་རྗེ་ཆེ་གནང་། ཨ་ནི་དེ་རིང་ང་ཚོ་གཙོ་བོ་ནམ་མཁའ་ལགས་ཀྱིས་བརྩམས་གནང་བའི་དེབ་འདི་སྐོར་ལ་ང་ཚོ་བཅར་འདྲི་ཞུ་ཡ་ཡིན། ཡིན་དེ་ཡིན། ཁྱེད་རང་གིས་ད་ལྟ་བར་དུ་སྙན་ངག་གི་དེབ་གཉིས་བརྩམས་གནང་འདུག་ཤེས་ཡོན་དང་འབྲེལ་བའི་དི་ཝ་སྭབ་ན་ཞེས་པའི་དེབ་ཅིག་བོད་བསྒྱུར་གནང་འདུག་ད་ལོ་ཡང་སྐུ་མདུན་གྱི་འཁྲུངས་སྐར་གྱི་གོ་སྟོན་དང་སྟབས་བསྟུན་ནས་བྱིས་པའི་སྒྲུང་དེབ་གཉིས་དབུ་འབྱེད་གནང་ཡ་རེད་འདུག་འདི་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ཐུགས་རྗེ་གནང་། དང་པོ་འདི་ལ་ང་ཚོ་ཕ་མའི་བརྩེ་སེམས་དེབ་འདིའི་སྐོར་ལ་ངོ་སྤྲོད་ཞིག་གནང་གནང་། ལགས་སོ། ཡིན་དང་ཡིན། ད་འདི་ཕ་མའི་བརྩེ་སེམས་འདི་ང་རང་མི་ཚེའི་ནང་ལོགས་ནས་ཡ་ད་དེབ་དང་ཤོས་ཆགས་ཀྱི་ཡོད་རེད། འདི་ང་མཐོ་སློབ་ཀྱི་བསླབ་པ་མཐར་སོན་པའི་ཉིན་མོ་འདི་ལ་ཨ་ནི་ངས་དེབ་འདི་པར་སྐྲུན་བྱས་རེད། དེ་དུས་ང་ལོ་ཆུང་ཆུང་ཤོས་རེད། ལོ་23རེད། ཨ་ནི་དེབ་འདི་བརྩམས་དུས་སྐབས་སུ་ལ་ད་སོ་སོའི་གི་ཕ་མ་བཀའ་དྲིན་ཆེན་པོ་ཡིན་པ་ཚོར། ཨ་ནི་ཕ་མ་ལ་བཀའ་དྲིན་རྗེས་དྲན་བྱེད་དུ་འདུག་བསམ་རེད་བ། ཨ་ནི་དེབ་འདིའི་ནང་ལ་ཡ་སྡེ་ཚན་གསུམ་ནང་བགོས་ཡོད་རེད། སྙན་ངག་གི་ཚོམས་བྱས། ཨ་ནི་དེ་ནས་སྒྲུང་ཐུང་གི་ཚོམས། ཨ་ནི་ལེགས་བཤད་ཀྱི་ཚོམས་བྱས་ཚོམས་གསུམ་ལ་ཡ་འདུག་སེ་བགོས་གནང་ཡོད་རེད། ཨ་ནི་ད་འདི་དེབ་འདི་ཨ་ནི་པར་འགྲེམས་ཞུ་དུས་སྐབས་སུ་ལ་ཡ་ཀློག་པ་པོ་མང་པོ་ཅིག་གིས་ག་རེ་གསུང་གི་འདུག་ཞུས་པས་ན། འདིའི་ནང་ཡོད་པའི་སྒྲུང་ཐུང་ཅིག་ཡོད་རེད་བ། འདི་སྙན་པོ་འདུག་ཨ་ནི་ཁ་ཤས་ང་ལ་ཡ་འཕྲིན་ཡིག་འདི་འདྲའི་འབྱོར། འདི་སྒྲུང་ཐུང་འདི་ཨ་ནི་དངོས་གནས་རེད་པས་རེད་བ། དེ་ཅི་དྲང་པོ་ཞུས་པས་ན་འདི་དངོས་བྱུང་གི་སྒྲུང་འདི་འདྲ་གང་ཡང་མ་རེད། ད་འདི་འབྲི་སྟངས་ཀྱི་རྩལ་ཞིག་རེད་བ། འདི་ཁྱེད་རང་གིས་ཕལ་ཆེར་མཁྱེན་གྱི་ཡོད་ཀྱི་རེད། ད་མཁས་དབང་དོན་གྲུབ་རྒྱལ་ཡོད་བ། རང་མོས་སྙན་ངག་སྲོལ་གཏོད་མཁན་ཁོ་རང་གིས་ད་གསེར་གྱི་ཆུན་པོའི་མེ་ཏོག་གི་སྒྲུང་ཐུང་ཅིག་ཡོད་རེད། ད་འདི་ལ་ལེགས་ཆ་བླངས་བྱས་སྒྲུང་བྲིས་རྒྱུ་དེ་འདྲ་རེད། ད་སྒྲུང་དེ་ངེད་ཀྱིས་ཚིགས་བཅད་ཅིག་སྒང་ལ་སྡོམ་བརྒྱབ་ནས་ཨ་ནི་ཞུས་པ་ཡིན་ན། ང་ཚོ་མཐོ་སློབ་ཀྱི་བོད་དགེ་རྒན་གྱིས་ག་དུས་ནས་འདི་གསུང་གི་རེད། འདབ་ཆགས་ཚོ་ནི་ནམ་མཁའི་དབྱིངས་སུ་ཁྱུ་གཅིག་སྒྱུ་རྩལ་ངོམ་སྟེ་འཕུར་ར། ཉ་མོ་ཚོ་ནི་རྒྱ་མཚོའི་སྟེང་དུ་ཆུ་ཡི་སྒྱུ་རྩལ་ངོམ་སྟེ་ཉུལ། རང་རང་སོ་སོའི་རིགས་དང་མཐུན་པའི་མི་ཚེ་མདུན་ལམ་སྐྱེལ་རྒྱུ་འདི་དགེ་མཚན་ལྷ་ཡི་བཀོད་བྱ་མིན་པ་ཚེ་རབས་སྔོན་མའི་ལས་དབང་ཡིན་ཟེར་བྱས། ད་དེ་སྒྲུང་འདིའི་ནང་ཡོད་པའི་བུ་མོ་འདི་ཆུ་ནང་གནས་པའི་ཉ་དང་འདྲ་བོ་རེད་ར། སྒྲུང་འདི་ནང་ཡོད་པའི་བུ་འདི་ནམ་མཁའ་ལ་འཕུར་བའི་བྱ་དང་འདྲ་བོ་རེད། ད་ཆུ་ནང་གནས་པའི་ཉ་འདི་དང་ནམ་མཁའ་ལ་འཕུར་བའི་བྱ་འདི་ཁོ་གཉིས་མི་ཚེ་མདུན་ལམ་བྱུང་ཡོད་དམ་མེད་འདི་ད་སྒྲུང་འདི་ཀློག་ན་ཧ་གོ་གི་རེད་བ། བྱས་ཙང་གལ་སྲིད་ཨ་རི་རུ་བཞུགས་མཁན་ཡོད་པ་ཡིན་ན་ད་ང་ཚོ་ཞེས་ཚིག་ཇ་ཁང་ཅིག་ཡོད་རེད། ད་ལྷག་པ་ལགས་ཞུ་གི་འདུག་བ། ཁོ་རང་མཚན་ལ་ཡ་ཁོ་རང་གིས་ཉེ་ཆར་ང་ཚོ་ཞེས་ཚིག་ཇ་ཁང་ཅིག་སྒོ་ཕྱེ་སོང་བ། འདིའི་ནང་ལ་ངས་དེབ་འདི་བཙོང་ཡ་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་ལོན་ཌོན་བཞུགས་མཁན་ཡིན་པ་ཡིན་ན། ད་སྐུ་མདུན་གྱི་འཁྲུངས་སྐར་གོ་སྟོན་ཉིན་མོ་ལ་ཡ་དེབ་འགྲེམས་སྤེལ་བྱས་འཆར་གཞི་ཡོད། ཨ་ནི་རྒྱབ་སྐྱོར་གྱི་རྣམ་པ་ལ་ཡ་ཨ་ནི་དེ་དེབ་དེ་ཉོས་ན་ཡོད་ཟེར་ནས་ཞུ་ཡ་ད་ག་རེད་ལགས། ཐུགས་རྗེ་ཆེ་གནང་། ད་ཁྱེད་རང་གི་དེབ་གཉིས་པ་སྙན་རྩོམ་གང་སར་མེ་ལོང་སྐོར་ལ་ཅིག་གསུང་རོགས་གནང་། ཡིན་ད་ཡིན། འདི་རེད་བ། ད་སྙན་རྩོམ་གང་སར་མེ་ལོང་ཟེར་ལབ་རེད་བ། འདིའི་པར་སྐྲུན་འདི་ངས་ག་དུས་བྱས་ཞུས་པ་ཡིན་ན་2019ལོར་བྱས་རེད། འདིའི་དེབ་དབུ་འབྱེད་འདི་སྒང་ཏོག་བོད་ཀྱི་མགྲོན་ཁང་ནང་ལ་ཡ་ཨ་ནི་ གཙོ་བོ་འདས་པོ་དམ་པ་མཁན་པོ་ཆོས་དབང་ལགས་དང་ནང་བཞིན་གྱི་པད་མ་གངས་དབང་ལགས་ཨ་ནི་སྒང་ཏོག་ས་གནས་འགོ་འཛིན་དབུ་བཞུགས་ཐོག་ལ་ཡ་ཨ་ནི་དེབ་དེ་དབུ་འབྱེད་བྱས་རེད། དེ་དུས་ངེད་ཀྱིས་སློབ་ཕྲུག་མང་པོ་ཞེ་པོ་ཅིག་སྐད་བཏང་ཡིན། གཙོ་བོ་དེ་ཁོང་ཚོ་ལ་ཅིག་བློ་སྟོབས་ཅིག་སྤེལ་ཐུབ་ན་བསམ་བྱས་ར། ད་འདི་སྙན་ངག་གི་དེབ་ཅིག་ཆགས་བསྡད་ཡོད་རེད། དེའི་ནང་ལ་ཆ་ཚང་ད་སྙན་ངག་ཁྱོན་བསྡོམས་25་ཙམ་ཡོད་རེད་བ། འདིའི་དམིགས་བསལ་གྱི་ཁྱད་ཆོས་རུ་ག་རེ་རེད་ཞུས་པ་ཡིན་ན། སློབ་གྲྭ་ཕྲུ་གུ་ཅིག་གིས་ཀློག་པ་ཡིན་ན་ཡང་ཀློག་བདེ་བོ་ཅིག་ཡོད་རེད། ཨ་ནི་ན་གཞོན་མཐོ་སློབ་འགྲིམ་བཞིན་པ་ཅིག་ཡོད་ར། ཁོ་རང་ཚོ་གིས་འདི་ཀློག་པ་ཡིན་ན་ཡང་ནང་དོན་རྟོགས་སླ་བ་ར། ཨ་ནི་མི་རྒན་པ་རུ་ཡིན་པ་ཡིན་ན་ཡང་བོད་ཐོག་མར་སྦྱང་མཁན་ལ་ཡང་ཨ་ནི་ཕན་ཐོགས་ཡོད་ལབ་འདི་ཞུ་ཡ་ཡིན། ཨ་ནི་དེབ་འདི་གི་ལྟ་བས་ན་མིང་བྱང་ཅིག་ཡོད་རེད་བ། སྙན་རྩོམ་གངས་བཟང་མེ་ལོང་། དེ་འདི་སུས་བཏགས་རེད་ཞུས་པ་ཡིན་ན། ཕལ་ཆེར་ཁྱེད་རང་མཁྱེན་གྱི་ཡོད་ཀྱི་རེད། ད་རྒན་ཚེ་དབང་རྟ་མགྲིན་ལགས་ཞུ་གི་རེད། ད་བོད་ཀྱི་མཁས་དབང་ཅིག་རེད། ཁོང་ད་སུ་རེད་ཞུས་པ་ན། སྤྱིར་བཏང་གི་གཟིགས་མོ་བ་མང་ཆེ་བ་གིས་རྒན་ཚེ་དབང་རྟ་མགྲིན་ལགས་སྐོར་ལ་མཁྱེན་གྱི་ཡོད་རེད་བསམ་གྱི་འདུག་ཡིན་ན་ཡང་གུས་པའི་ཆེད་ལ་ནན་ཏན་གྱི་ཚུལ་དུ་ཞུས་པ་ཡིན་ན། ད་བོད་ནང་ལོ་བདུན་ཟེར་བ་ཁྱེད་རང་Seven Years in Tibet གློག་བརྙན་འདི་གཟིགས་མྱོང་བས། འོ་འདི་དེབ་ཅིག་ཡོད་རེད་བ། དབྱིན་ཇི་ནས་བོད་ནང་བསྒྱུར་མཁན་འདི་རྒན་ལགས་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་Daughters of Tibet ལབ་ཡོད་རེད་བ། ད་བོད་ཀྱི་བུ་མོ་ཕྲེང་རིང་ཨ་མ་ལགས་ཀྱི་རང་རྣམ་འདི་དབྱིན་ཇི་ནས་བོད་ནང་བསྒྱུར་མཁན་རྒན་ལགས་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་ད་འབྲས་ལྗོངས་གསར་ཤོག་བྱ་མ་རྟ་ཅིག་ཡོད་རེད་བ། འདི་རྩོམ་སྒྲིག་པ་ཟུར་པ་འདི་རྒན་ལགས་ཆགས་བསྡད་ཡོད་རེད། ད་ནང་བཞིན་རྒན་ལགས་ཀྱིས་དེབ་དཔེ་མང་པོ་བརྩམས་ཡོད་རེད། ཨ་ནི་ད་བློ་ཕམ་པ་ཅིག་ལ་ཡ་རྒན་ལགས་ཨ་ནི་2023ལོ་ལ་ཡ་ཨ་ནི་དགོངས་པ་རྫོགས་རེད་བ། ད་ང་2028དགོངས་དག་2018ལོ་ལ་ཡ་སྒང་ཏོག་ལ་ཡ་ལས་ཀ་བྱེད་པའི་སྐབས་སུ་ཉི་མ་གཅིག་ང་རྒན་ལགས་ནང་ལ་བཅར། ཨ་ནི་རྒན་ལགས་ངས་འདི་འདྲ་ཞུས་ཡོད། ད་ངས་སྙན་ངག་ཅིག་ཁྲ་ལི་ཁྲུམ་པོ་ཞིག་བྲིས་ཡོད་ཟེར་བ། སྙན་ངག་ཕྱོགས་སྒྲིག་བྱས་ཡོད། ཨ་ནི་དེབ་འདོན་ཡས་ཀྱི་འཆར་གཞི་དེ་འདྲ་ཡོད། ཡིན་ན་ཡང་ད་ངས་ད་དེབ་ཀྱི་མིང་བྱང་འདི་ག་རེ་བཞག་ཡོད་མེད་ངས་མགོ་ཚོས་མ་སོང་། རྒན་ལགས་སྐུ་མཁྱེན་ང་ཕྱག་རོགས་གནང་ཞེས་བྱས་རྒན་ལགས་ངས་སྐྱབས་འཇུག་ཞུས་རེད། རྒན་ལགས་ཀྱིས་ཡིན་དང་ཡིན་ཞེས་བྱས་གསུངས་སོང་། ཨ་ནི་ཟླ་བ་ཁ་ཤས་རྗེས་ལ་ཡང་བསྐྱར་ངས་རྒན་ལགས་ནང་ལ་བཅར་བྱས། ཨ་ནི་རྒན་ལགས་ཀྱིས་དེ་འདྲ་གསུངས། ད་ཁྱེད་རང་གིས་བྲིས་བཞག་གི་སྙན་ངག་ཚང་མ་ངས་ཀྱིས་ཀློག་ཡིན། ཁྱེད་རང་གིས་ག་རེ་བསམ་པ་འདི་བྲིས་བཞག་བྱས་ཙང་ངས་ཀྱིས་སྙན་རྩོམ་གངས་བཟང་མེ་ལོང་བཞག་ན་ག་འདྲ་འདུག་དེ་འདྲ་གསུངས་སོང་། ཨ་ནི་རྗེས་ལ་འདི་ངས་དཔེ་ཡག་པོ་འདུག་བྱས་བྱས། ཨ་ནི་ད་འདུག་སྙན་ངག་གི་དེབ་འདི་གི་མིང་བྱང་འདི་ལྟ་སྟངས་འདི་དེ་འདྲ་རུ་ཅིག་རེད། ད་འདི་ང་ཚོའི་བཤད་སྲོལ་ཅིག་ཡོད་རེད་བ། སྔོན་ཆད་མཁས་པའི་རྣ་ཆ་སྣ་ཚོགས་སུ། སྤུངས་ཤིང་གསལ་བའི་རྣ་བ་ཚ་བ་ལ། སྤྲོས་མེད་རང་བཞིན་རྣ་ལམ་དོན་དམ་དུ། སྙན་ངག་རྒྱལ་པོ་འདིའི་འབངས་སུ་བསྡུས་ལབ་རེད་བ། ད་སྙན་ངག་བྲིས་སྟངས་ཐབས་ལམ་མང་པོ་ཡོད་རེད་བ། ད་རྒྱན་མང་པོ་ཡོད་རེད་བ། ཡིན་ན་ཡང་རང་བཞིན་བརྗོད་པའི་རྒྱན་འདི་ཡག་པོ་བརྩི་དགོས་རེད། ག་ཅི་ལབ་པ་ཡིན་ན་ཁོ་དྲང་པོ་དྲང་བཞག་ག་རེ་ཡིན་པ་འདི་བརྗོད་ཀྱི་ཡོད་རེད་བ། སྒྲོ་མ་བཏགས་པའི་ཐོག་ནས། ད་འདིའི་ནང་ལ་ཡང་ངས་རང་བཞིན་བརྗོད་པའི་སྙན་ངག་ཅིག་བྲིས་ཡོད་རེད། འདི་དཔེ་དེབ་དབུ་འབྱེད་ཉིན་མོའི་སྐབས་སུ་ཉིན་མོ་སྐབས་སུ་ངས་ཀྱི་འདི་ཀློག་ཡོང་དུས་སྐབས་སུ་སློབ་ཕྲུག་མང་པོ་ཞིག་ཕེབས་ཡོད་རེད་བ། ཁོ་རང་ཚོ་ཨ་ནི་དགའ་བོ་བྱས་སོང་ཟེར་ནས་ཞུ་ཡ་ཡིན། ལགས་འོང་། ད་རང་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ་གནང་། ད་དེབ་གསུམ་པ་འདི་ཕལ་ཆེར་ཤེས་ཡོན་དང་འབྲེལ་བ་ཆགས་ཀྱི་འདུག་ངེད་ཀྱི་གོ་ཡ་ལ་དེབ་འདི་དགེ་རྒན་གཅིག་གིས་ཕྲུ་གུ་ལ་སློབ་ཁྲིད་ག་འདྲ་བྱེད་དགོས་མིན་སྐོར་ལ་ཡིན་ས་རེད། ལགས་རེད་རེད་ལགས། དེ་རིང་གི་ལས་རིམ་འདི་གཟིགས་མཁན་ཕ་མ་དང་དགེ་རྒན་མང་པོ་ཡོད་སྲིད་རེད། ཨ་ནི་དམིགས་བསལ་ཕ་མ་རྣམས་ནི་ཕྲུ་གུ་དགེ་རྒན་དང་པོ་དེ་ཆགས་ཀྱི་ཡོད་འདུག་དེབ་འདི་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་བྱས་ན་དེབ་འདིའི་སྐོར་ལ་ང་ཚོ་ལ་ངོ་སྤྲོད་ཞིག་གནང་ན། ཡིན་ད་ཡིན། དེབ་འདི་རེད་བ། འོ་ལགས་སོ། ཐུགས་རྗེ་ཆེ་གནང་། ད་དེབ་འདི་རེད། ཉིན་མོའི་སྐར་མ། ཁྱེད་རང་གསུངས་པ་བདེན་པ་རེད། ཉིན་མོའི་སྐར་མ་རེད་བ། འདི་དེབ་འདི་ད་ང་རང་མི་ཚེའི་ནང་ལ་ཡ་ད་ཅིག་དཀའ་ལས་མང་ཤོས་ངས་དེབ་འདི་ལ་བརྒྱབ་རེད། དུས་ཚོད་མང་ཤོས་ངས་དེབ་འདི་ལ་བཏང་རེད། འགྲོ་སོང་ཡང་མང་པོ་ཞེ་པོ་ཅིག་བཏང་རེད་དེབ་འདི་ལ། དེབ་འདི་དགེ་རྒན་ཡིན་ནའི་རེད། ད་ཁྱེད་རང་གོང་དུ་ཞུས་ཚར། ཕ་མ་ཡིན་ནའི་ཕ་མ་འདི་ཕྲུ་གུ་གི་དགེ་རྒན་དང་པོ་ཆགས་བསྡད་ཡོད་ར། ཕ་མ་ཡིན་ནའི་རེད། འཛིན་སྐྱོང་ཅིག་ཡིན་ནའི་རེད། མི་སུ་འདྲ་རུ་ཡིན་པ་ཡིན་ན་ཡང་དེབ་འདི་སྨན་ནང་བཞིན་ཆགས་བསྡད་ཡོད་ད། ཀུན་ལ་ཕན་པའི་སྨན་ཡིན་པ་སོང་ཙང་བོད་ཀྱི་དཔེ་མཛོད་ཁང་གིས་དེབ་འདི་ཀུན་ཕན་གྱི་དེབ་ཕྲེང་ག་ཚོད་རེད་ད། ཀུན་ཕན་གྱི་དེབ་ཕྲེང་11ནང་བཅུག་ཤག་ད་བྲིས་འདུག་ཀུན་ཕན་ན། འདི་ཀུན་ལ་ཕན་ཐོགས་ཡ་གི་དེབ་ཡིན་པ་སོང་ཙང་འདི་ལ་ཀུན་ཕན་ཞེས་བྱས་ཀུན་ཕན་གྱི་དེབ་ཕྲེང་ནང་དུ་བཅུག་ར། ད་ཉིན་མོའི་སྐར་མ་ལབ་དེབ་འདི་བཏགས་དགོས་རྒྱུ་མཚན་འདི་ག་རེ་ལབ་ན་རྒྱུ་མཚན་གསུམ་ཡོད་རེད། དང་པོ་འདི་འདི་འགྱུར་གཉིས་པ་ཆགས་བསྡད་ཡོད་རེད། དེབ་འགྱུར་དང་པོ་འདི་ཉིན་མོའི་རྨི་ལམ་རེད་བ། ཨ་ནི་འགྱུར་དང་པོ་དང་མ་འཁྲུལ་ཡའི་ཆེད་དུ་ཉིན་མོའི་སྐར་མ་ཞེས་བཏགས། རྒྱུ་མཚན་གཉིས་པ་འདི་ད་ཉིན་མོའི་སྐར་མ་ལབ་འདི་དོན་འགྱུར་ཡིན་པའི་རྣམ་པ་ཞིག་སྟོན་བྱས་འདུག་སེ་བཏགས་གནང་རྒྱུ་ཞིག་རེད། རྒྱུ་མཚན་གསུམ་པ་འདི་ད་དེབ་འདི་མ་ཡིག་འདི་གུ་ཇུ་ར་ཏི་ནང་རེད། དི་ཝ་སོབ་ན་ལབ་ཡོད་རེད་བ། དི་ཝ་ལབ་དུས་ཉིན་མོའི་རེད་བ། ཨ་ནི་སོབ་ན་ལབ་དུས་རྨི་ལམ་ཆགས་ཀྱི་ཡོད་རེད་བ། ཉིན་མོའི་རྨི་ལམ་ཏག་ཏག་ཁོ་རང་བསྡད་ཡོད་རེད། འདི་བྲིས་མཁན་དེ་ཡོད་རེད་བ། གི་ཇུ་བྷ་བྷ་ཌེ་ཀར། ཁོ་རང་རྒྱ་གར་གྱི་དགེ་རྒན་ཆེན་མོ་ཅིག་བྱས། ཁོ་རང་གིས་བྱིས་པ་དང་ད་ཤེས་ཡོན་དང་འབྲེལ་བའི་ཐོག་ནས་དེབ་200ལྷག་ཙམ་བྲིས་ཡོད་རེད། 200གི་ནང་ལོགས་ནས་ད་སྐད་གྲགས་ཆེ་ཤོས་དེ་ད་ཉིན་མོའི་དི་ཝ་སབ་ན་ལབ་དེ་ཆགས་བསྡད་ཡོད་རེད་བ། ད་གི་ཇུ་བྷ་གི་ཆ་མཚོན་ཡོད་ན་སྐབས་དེ་དུས་ད་ཤེས་ཡོན་ལ་ལྟ་སྟངས་དང་སློབ་ཁྲིད་ལ་ཕྲུ་གུ་ལ་སློབ་ཁྲིད་བྱེད་སྟངས་བྱས་ར། ཁོ་རང་རུ་མི་ ར། ག་འདྲ་རུ་ཅིག་རེད་ལབ་ན་ཉིན་མོའི་སྐར་མ་ནང་བཞིན་དཔེ་མི་སྲིད་དཀོན་པོ། ལྷག་པར་དུ་ཁོ་རང་གི་ལྟ་གྲུབ་འཛིན་སྟངས་ར། སློབ་ཁྲིད་ཐབས་ལམ་ཅིག་ཡོད་ར། བྱེད་མཁན་ཉི་མའི་སྐར་མ་ནང་བཞིན་འཛམ་གླིང་འདིའི་ནང་ལ་དཔེ་དཀོན་པོ་རེད། ར། ད་ལྟ་ཡིན་པ་ཡིན་ན་ཡང་ཁོ་རང་གིས་ད་སློབ་ཁྲིད་ལག་བསྟར་བྱེད་ཀྱི་ཡོད་ར། ད་ལྟའི་དུས་ལ་ཡང་ལག་བསྟར་བྱེད་མཁན་ཉི་མའི་སྐར་མ་ནང་བཞིན་དཔེ་དཀོན་པོ་རེད། ད་ཁོ་རང་གིས་མི་སྲིད་པ་ཞིག་སྲིད་པ་ཞིག་སྟོན་ཡོང་དུས་ཨ་ནི་ང་དང་ཨ་ནི་གཙོ་བོ་རྒན་ནཱ་ག་སངས་རྒྱས་བསྟན་དར་ལགས་གྲོས་བསྡུར་བྱས་རྗེས་ད་ཉི་མའི་སྐར་མ་བྱས་རྗེས་འདུག་སེ་བཏགས་ཡོད་རེད་བ། ཨ་ནི་བཤད་སྲོལ་ལ་ང་ཚོ་འདི་ཡོད་བ། ད་བཤེས་གཉེན་དུལ་བ་ཞི་བ་ཉིད་ཞི་བ། ཡོན་ཏན་ལྷག་པ་བརྩོན་འགྲུས་ལུང་གིས་འཇུག་དེ་ཉིད་རབ་ཏུ་རྟོགས་ཏེ་སྨྲ་མཁས་བསྟེན། བརྩེ་བས་བདག་ཉིད་སྐྱོ་བ་སྤང་ལ་བསྟེན་ལབ་ཡོད་རེད་བ། དགེ་རྒན་ཅིག་ཡིན་པ་ཡིན་ན། ཁྱེད་རང་དགེ་རྒན་མང་པོ་མཇལ་མྱོང་ཡོད་རེད་བ། དགེ་རྒན་ཅིག་ཡིན་པ་ཡིན་ན་མཚན་ཉིད་འདི་དང་འདི་ཚང་དགོས་རེད་ལབ་ཡོད་རེད་བ། ཨ་ནི་ག་རེ་ཞི་ཞིང་དུལ་བ། ལུང་དུ་ཕྱུག་པ། འཆད་ལ་མཁས་པ། ད་གི་ཇུ་བྷའི་གིས་ང་དེབ་འདི་བསྒྱུར་དུས་སྐབས་སུ་ངས་འདུལ་བ་སྭབ་ན་དེབ་མང་པོ་ཀློག་ཡོད་རེད་བ། འདིའི་ཐོག་ལ་ཉམས་ཞིབ་ཡང་བྱས་ཡོད་རེད། ངས་བསམ་བློ་མང་པོ་བཏང་དུས། གི་ཇུ་བྷའི་བྷ་དྲི་ཀ་གིས་ཁོ་རང་གི་དེབ་འདི་ནང་རྡོག་རྡོག་རུ་ལབ་ཡག་ཐབས་ཤེས་ག་རེ་བྱེད་འདུག་ལབ་ན། ཕྲུ་གུ་ལ་ག་རེ་བསླབ་པ་ཡིན་པ། འདི་ལས་གལ་ཆེ་འདི་ཕྲུ་གུ་ལ་ག་འདྲས་བསླབ་ཀྱི་ཡིན་པ། འདི་གལ་ཆེན་པོ་རེད་ཟེར་ནས་ཁོ་རང་གིས་འདི་ནང་བྲིས་ཡོད་རེད། ད་ཕ་མ་ཡིན་ནའི་རེད། དགེ་རྒན་ཡིན་ནའི་རེད། འཛིན་སྐྱོང་ཡིན་ནའི་རེད། ད་ཁོ་རང་གིས་ག་འདྲས་བསླབ་པ་ཡིན་པ་ཧ་གོ་ཡག་གི་འདོད་པ་ཡོད་ན། ཞིབ་ཚགས་པོ་ཧ་གོ་ཡག་འདོད་པ་ཡོད་ན། དེབ་འདི་ཀློག་ན་ཧ་གོ་གི་རེད། རེད་བ། དེབ་འདི་ཨ་རི་ལ་བཞུགས་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་ང་ཚོའི་གཞིས་ཆགས་ཁང་ལ་ཉོ་ཡ་ཡོད་རེད། ཨ་ནི་ལོན་ཌོན་ལ་བཞུགས་མཁན་ཡིན་པ་ཡིན་ན། དགོས་དོན་ལ་ཕར་མང་པོ་ཞིག་ཕེབས་ཀྱི་རེད་བ། ཨ་ནི་ཁོ་རང་ཚོས་དེ་གཟིགས་རོགས་གནང་ཞེས་འདི་ཞུ་ཡ་ཡིན་ལགས། ཐུགས་རྗེ་གནང་། ང་གིས་དེབ་འདི་ཀློག་འདོད་འདུག་ད། ཕ་མ་དང་དགེ་རྒན་རྣམ་པ་ལ་ཞུ་གི་དེབ་འདི་ཧ་ཅང་གལ་ཆེན་པོ་རེད་འདུག་ཨ་ནི་དུས་ཚོད་ཡོད་ན་ཡིན་གཅིག་མིན་གཅིག་དེབ་འདི་ཀློག་རོགས་གནང་། བྱས་ན་ད་ལོ་གོང་ས་མཆོག་སྐུ་ཕྲེང་90ལ་ཕེབས་ཀྱི་ཡོད་འདུག་སྐུ་ཡི་འཁྲུངས་སྐར་ཉིན་མོ་འདི་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་དུས་བཟང་འདི་དང་བསྟུན་ནས་ཁྱེད་རང་གི་བྱིས་པའི་སྒྲུང་དེབ་གཉིས་དབུ་འབྱེད་གནང་ཡ་རེད་འདུག་ལགས། དེབ་འདི་གཉིས་སྐོར་ལ་ཅིག་གསུང་རོགས་གནང་། ཡིན་ད་ཡིན། དམིགས་བསལ་དེབ་འདི་ཨེ་མ་དང་བསོད་སྟོབས་ཆེ་བའི་བོད་ཀྱི་འབྲོག་ཁྱི། ལགས། འདི་སྐོར་ལ་ཅིག་གསུང་རོགས་གནང་། ཡིན་ད་ཡིན། ད་འདི་ཚོ་ཉེ་ཆར་དེ་ར་བྱིས་སྒྲུང་འདི། དང་པོ་འདི་འདིར་ཨེ་མ་དང་གཟུགས་སྟོབས་ཆེ་བའི་བོད་ཀྱི་འབྲོག་ཁྱི་ཟེར་བ། ད་ང་ཉི་མ་མཐོ་སློབ་འགྲིམ་བཞིན་པའི་སྐབས་སུ་ངེད་ཀྱི་ལོན་ཌོན་ནང་ལ་ཡ་ཕ་མ་ཁ་ཤས་ལ་ངེད་ཀྱིས་བཅར་འདྲི་ཞུས། ད་བཅར་འདྲི་འདི་གཙོ་བོ་བོད་ཀྱི་སྐད་ཡིག་གཅེས་འཛིན་དང་འབྲེལ་བ་ཆགས་བསྡད་ཡོད་རེད། ཨ་ནི་ཕ་མ་མང་ཆེ་གིས་སྐབས་དེ་དུས་ག་རེ་གསུངས་ཞུས་པ་ཡིན་ན། ལོན་ཌོན་ནང་ལོགས་ལ་ཡ་ཨ་ནི་བོད་པ་ཕྲུ་གུ་ཆེད་དུ་ཡ་བྱིས་པའི་སྒྲུང་དེབ་རག་དཔེ་ཁག་པོ་འདུག་གལ་སྲིད་རག་པའི་དབང་དུ་བཏང་པ་ཡིན་ན་ཡང་ཨ་ནི་ཕྲུ་གུ་གི་གནས་ཚད་ར་ལོ་ཚད་ཨ་ནི་སེམས་ཁམས་དང་མཐུན་པ་ཅིག་རག་དཔེ་ཁག་པོ་འདུག་ཞེས་ཕ་མ་ཁ་ཤས་བསམ་ཚུལ་དེ་འདྲ་གསུངས། ངས་དེ་དུས་ཁོང་རང་ཚོ་ལ་ལབ་རྒྱུ་བྱུང་། གལ་སྲིད་བོད་ནང་ལ་ཡ་དོ་སྣང་བྱས་པ་ཡིན་ན་བོད་ནང་ལ་ཡ་ནོར་ནོར་བྱིས་སྒྲུང་ཁང་ཞིག་འདུག་ཁོ་རང་ཚོ་གིས་ད་ཕྲུ་གུ་ལ་དཔག་པའི་ཡོད་རེད་བ། བྱིས་སྒྲུང་དེ་འདྲའི་པར་སྐྲུན་དཔེ་མང་པོ་བྱེད་ཀྱི་འདུག་ཡག་པོ་འདུག་ཟེར་ནས་ཞུ་ཡིན། བཙན་བྱོལ་རུ་ནང་ལ་ཆ་མཚོན་པ་ཡིན་ན་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་གཙོ་བོ་རྒན་སྐལ་བཟང་དབང་འདུས་ལགས་དང་རྒན་འཇམ་དབྱངས་ལགས་ཀྱི་སྣེ་ཁྲིད་འོག་ནས་ཁོང་ཚོའི་གི་ཚོགས་ཆུང་ཅིག་ཡོད་རེད། འདིའི་གི་བྱིས་པའི་གི་ད་ཅིག་འབྲེལ་བ་ཡོད་ཀྱི་པར་སྐྲུན་དཔེ་མང་པོ་བྱེད་ཀྱི་འདུག་ངས་དེ་དུས་ཞུས། ད་ང་རང་ས་གནས་ད་ག་རང་ལ་ཡོད་དུས་སྐབས་སུ་ད་ངས་ག་རེ་ཕན་ཐོགས་ཀྱི་འདུག་ལབ་ར་བྱས་འདུག་ལབ་ནས་ངས་གི་ད་ང་རང་སེམས་པ་བྱིས་སྒྲུང་ཅིག་བྲིས་ཡ་ལ་ངས་དཀའ་ལས་རྒྱག་དགོས་འདུག་ལབ་དེ་དུས་ངས་ང་རང་ལ་དམ་བཅའ་བཞག་ཡིན། ཨ་ནི་ངས་བྱིས་སྒྲུང་བྲིས་འགོ་ཚུགས། ད་ཡིན་ནའི་ང་བྱིས་སྒྲུང་བྲིས་ཡ་ད་དེ་ལ་ང་ཟབ་སྦྱོང་དེ་འདྲ་འགྲོ་ཡོད་མ་རེད། ངས་སྦྱངས་ཡོད་མ་རེད། ད་ང་རང་གིས་ཅིག་བྲིས་རེད་དཀའ་ལས་རྒྱག་ནས་ར། དྲན་དུས་སྐབས་དུ་ད་དེབ་འདི་གཙོ་བོ་འདི་ད་ལོན་ཌོན་ཕྲུ་གུ་ཆེད་དུ་ར། ད་ཁོ་རང་ཚོ་དབྱིངས་ཅིག་སླེབས་ཡ་ཆེད་དུ་ངེད་ཀྱིས་ད་འདུག་ཙམ་རེད། ཨ་ནི་དེབ་འདི་ནི་ཨེ་མ་དང་གཟུགས་སྟོབས་ཆེ་བའི་བོད་ཀྱི་འབྲོག་ཁྱི་འདི་དབྱིན་ཇིའི་བུ་མོ་ཆུང་ཆུང་ཨེ་མ་ལབ་ཡོད་རེད། ཁོ་རང་དང་ཨ་ནི་ད་བོད་ཀྱི་འབྲོག་ཁྱི་བར་ལ་ཡ་འབྲེལ་བ་ཡོད་ཀྱི་སྒྲུང་ཅིག་ར། སྒྲུང་འདི་ས་ཆ་ཆགས་ས་ཅིག་ར། འདི་བོད་དང་ལོན་ཌོན་ལ་ཆགས་རེད། ད་འདི་ཞིབ་ཚགས་པོ་ཀློག་ཡ་འདོད་པ་ཡོད་པ་ཡིན་ན་ཨ་ནི་འདི་ང་གོ་དོན་ལ་ཡ་དེབ་དབུ་འབྱེད་བྱེད་ཡ་འཆར་གཞི་ཡོད། ཨ་ནི་འགྲེམས་སྤེལ་བྱེད་མཁན་འདི་དུས་ཕ་མ་གང་མང་མང་གིས་ད་འདི་ཉོ་ཐུབ་ཡ་གི་ཡིད་ཆེས་བྱེད་ཀྱི་ཡོད་ཟེར་ལབ་ནས་ཞུ་ཡ་ཡིན་ལགས། ཨ་ནི་ཡང་དགོངས་དག་དེབ་འདི་ང་རང་མི་ཚེ་ནང་གི་དེབ་བྱིས་སྒྲུང་དེབ་དང་ཤོས་ར། གཉིས་པ་འདི་པར་སྐྲུན་བྱེད་མཁན་འདི་མཉྫུ་ཤྲཱི་ཤེས་ཡོན་ཞབས་ཞུ་ཁང་པར་སྐྲུན་བྱེད་ད་དམིགས་བསལ་ཞུ་རྒྱུ་རེད། ཨ་ནི་ངེད་ཀྱི་དེབ་འདི་སོ་སོ་གི་བུ་མོ་ར། ང་རང་བུ་མོ་བསྟན་འཛིན་སྣང་མཛེས་ལ་ཡང་ལེགས་སྐྱེས་ཀྱི་ཚུལ་དུ་འདུག་བྲིས་བཞག་ཡོད་རྒྱུ་རེད། ད་ཡིན་ལགས། ཐུགས་རྗེ་གནང་། རི་མོ་འདི་དཔེ་སྙིང་རྗེ་མོ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་ནམ་མཁའ་ལགས། འདི་གཉིས་པ་འདི་འདི་རེད། ཨ་ནུའི་མིད་པ་ཉ་རུས་ཁ་བ་ལབ་ཡ་དེ་ར། དེབ་དེ་དེའི་བྱིས་སྒྲུང་ཅིག་རེད། ད་ད་ལོ་ཁྱེད་རང་མཁྱེན་གྱི་ཡོད་ར། སྐྱབས་མགོན་རིན་པོ་ཆེ་དགུང་གྲངས་90ཕེབས་ཡོད་རེད། ཨ་ནི་དཔེ་དམིགས་བསལ་ཅིག་ར། ཨ་ནི་དེ་འདི་སྐབས་སུ་ངེད་ཀྱིས་བྱིས་སྒྲུང་གཉིས་བྲིས་ཡ་ད་ངས་ལོ་གཉིས་སྔོན་ལ་བྲིས་ཚར་ར། ར། ཡིན་ན་ཡང་ད་དུས་ཚོད་སྒུག་དགོས་ཀྱི་ཡོད་ར། དུས་ཚོད་འདི་ད་ལོ་སྐུ་མདུན་གྱི་འཁྲུངས་སྐར་འདི་དམིགས་བསལ་ཡིན་པ་སོང་ཙང་ད་སྐྱབས་མགོན་རིན་པོ་ཆེ་ལ་ཡ་ལེགས་སྐྱེས་ཞུས་ན་མ་སོང་ད་བརྟན་བཞུགས་རོགས་ཞིག་རེད། ང་རང་ཐོག་ནས་ད་འདི་ར། ཨ་ནི་དེབ་འདིའི་ནང་ལ་གཙོ་བོ་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་བ་ཡོད་རྒྱུ་གི་ཨ་ནི་སྒྲུང་ཅིག་རེད། སྒྲུང་འདི་ནང་ལ་ཡ་གཙོ་བོ་ད་སེམས་ཅན་ལ་བྱམས་སྙིང་རྗེ་བྱེད་དགོས་རེད། འདི་ཁ་ཐུག་མ་ལབ་པའི་ཐོག་ནས་སྒྲུང་གི་ལམ་ནས་འདུག་གསལ་ཡོད་རེད། ཨ་ནི་དེ་ཡིན་དུས་སྐབས་འདི་ཡང་ཨ་ནི་ད་ལོ་འཁྲུངས་སྐར་ལ་ཡ་ལོན་ཌོན་ལ་ང་དབུ་འབྱེད་བྱེད་ཀྱི་འཆར་གཞི་ཡོད། ཨ་ནི་ཕ་མ་གང་མང་མང་གིས་སོ་སོའི་ཕྲུ་གུ་ལ་ཡ་ཨ་ནི་དེབ་ཉོ་ཐུབ་པའི་གི་ཨ་ནི་ཡིད་ཆེས་བྱེད་ཀྱི་ཡོད་ཟེར་ལབ་ནས་ཞུ་ཡིན་ལགས། ཐུགས་རྗེ་ཆེ་གནང་། ང་དང་ང་འདྲ་བའི་གཞོན་སྐྱེས་མང་པོ་ཞིག་ལ་སེམས་ཤུགས་སྐྱེས་སོང་གསུངས་ཏེ། ཐུགས་རྗེ་ཆེ་གནང་། མཐའ་མ་འདི་ལ་ཁྱེད་རང་གིས་ང་ཚོའི་གཟིགས་མོ་བ་རྣམས་ལ་དམིགས་བསལ་ལོ་ཆུང་ཆུང་རྣམས་ལ་མཐའ་མའི་ཚིག་ཁ་ཤས་གསུང་ཡ་ཡོད་ན། ཨོ་ད་མཐའ་མ་ཚིག་ཁ་ཤས་མ་བཤད་གོང་ལ་ཡ་ང་འདི་ཅིག་ཞུ་དང་ཐུགས་རྗེ་ཆེ་ཚིག་ཁ་ཤས་ཞུ་ཡ་ཞིག་འདུག་ད་སྤྱིར་བཏང་ཡང་ད་དེབ་ལྔ་ཡོད་རེད་བ། དེ་ཚོ་ཁྱེད་རང་ཚོའི་མིག་གཟིགས་མོ་བ་གི་མིག་ལ་ཡ་ཁྲ་ལམ་མེ་མཇལ་ཡ་ཡོད་པ་འདི་ལྟ་དུས་ད་སྙིང་རྗེ་མོ་ཡོད་རེད། ད་ཡིན་ནའི་འདི་སྒྲུབ་པ་ལ་ཡ་ངས་དཀའ་ལས་མང་པོ་བརྒྱབ་ཡོད་རེད། རྔུལ་ནག་མང་པོ་ཞེ་པོ་ཅིག་བཏོན་ཡོད་རེད་བ། ཨ་ནི་འདི་དང་མཉམ་དུ་ང་རང་ལ་ཡ་རོགས་པ་བྱེད་མཁན་ལབ་ནའི་རེད། ད་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་རེད། དང་པོ་འདི་ཡང་རྒན་ནཱ་ག་སངས་རྒྱས་བསྟན་དར་ལགས་རེད། རྒན་ནཱ་ག་སངས་རྒྱས་བསྟན་དར་ལགས་ལ་ནི་གླེང་སྟེགས་འདིའི་བརྒྱུད་ནས་རྒན་ལགས་ཐུགས་རྗེ་ཆེ་གནང་ཟེར་ནས་ཞུ་ཡ་ཡིན། རྒན་ལགས་ལྟ་བུ་ཆ་མཚོན་པ་ཡིན་ན་ངེད་ཀྱི་དེབ་དཔེར་ན་ཉིན་མོའི་སྐར་མ་རེད། ད་ནང་བཞིན་གྱི་སྙན་རྩོམ་གང་ཟག་མེ་ལོང་རེད། ཨ་ནུའི་མེས་པོ་ཉ་རུས་ཁ་བ་མཐའ་མའི་ཞུ་དག་གནང་མཁན་ཞུ་ར་རྒན་ལགས་ཆགས་བསྡད་ཡོད་རེད། རྒན་ལགས་ལ་དངོས་གནས་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། གཉིས་པ་འདི་རྒན་བེ་རི་དཔལ་ལྡན་རྣམ་རྒྱལ་ལགས། ཁྱེད་རང་མཁྱེན་གྱི་ཡོད་རེད། བེ་རི་རྒྱལ་སྲས་རེད་བ། རྒན་ལགས་ནི་ཐུགས་རྗེ་ཆེ་གནང་ཟེར་ནས་ཞུ་ཡ་ཡིན། ཁ་ཅིག་ན་ང་ལ་རྩོམ་དང་སྙན་ངག་ལ་སྤྲོ་སྣང་སྤྲད་མཁན་ཞུ་ར་རྒན་ལགས་རེད། མཐོ་སློབ་སྐབས་སུ་ར། ཨ་ནི་རྒན་ལགས་ལ་ཡ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཟེར་ནས་ཞུ་ཡ་ཡིན། ད་ནང་བཞིན་རྒན་ཉག་ཚུལ་ལྷུན་གྲུབ་ལགས་ཞུ་གི་རེད། ངའི་རྒན་ལགས་ཆགས་ཀྱི་ཡོད་རེད། ངའི་གྲོགས་པོ་ནང་བཞིན་རེད། ངས་སྙན་ངག་དང་རྩོམ་ག་རེ་བྲིས་པ་ཡིན་ནའི་ངས་དང་པོ་རྒན་ལགས་ལ་བསྐུར། རྒན་ལགས་ཀྱིས་ཞུ་དག་གནང་། རྒན་ལགས་ཀྱིས་ལམ་སྟོན་བྱས་ཏེ་འགྲིག་འདུག་དེ་འགྲིག་མི་འདུག་བྱས་བྱས་ར། ག་དུས་ཡིན་ན་ཡང་ཨ་ནི་རྒན་ལགས་ཀྱིས་ཡང་ད་ཉིན་མོའི་སྐར་མ་དང་ཨ་ནུའི་མེས་པོ་ཉ་རུས་ཁ་བ་འདི་ཞུ་དག་གནང་ཡོད་རེད། དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་འདི་བྱིས་སྒྲུང་གཉིས་ཀྱི་ད་རི་མོ་བྲིས་མཁན་ཞིག་ཡོད་ར། ཁོ་རང་མཚན་ལ་ཡ་བྱམས་པ་རྣམ་རྒྱལ་ཞུ་གི་རེད། ཁོ་རང་གིས་ཡང་ཨ་ནི་དཀའ་ལས་མང་པོ་ཞིག་བརྒྱབ། དུས་ཚོད་མང་པོ་ཞིག་བཏང་ནས་ད་ཡིན་ད་རི་མོ་སྙིང་རྗེ་མོ་འདུག་ཨ། ཁོ་རང་གི་བཀའ་དྲིན་རེད། ཨ་ནི་བྱམས་པ་རྣམ་རྒྱལ་ལགས་ལ་ཡ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཟེར་ནས་ཞུ་ཡ་ཡིན། ད་ནང་བཞིན་གྱི་དེབ་ཇུས་འགོད་པ་ཞུ་དགོས་ར། ནང་འཇུག་སྒྲིག་མཁན་འདི་རེད། འཇམ་དབྱངས་བསྟན་འཛིན་ལགས། ཁོ་རང་གིས་ཉིན་བྱེད་དཀའ་ལས་ཞེ་པོ་ཅིག་བརྒྱབ་ཡོད་རེད། འཇམ་དབྱངས་བསྟན་འཛིན་ལགས་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། མཐའ་མ་འདི་ལ་ང་རང་ཕ་མ་ཨ་ནི་ངའི་སྐྱེ་དམན་རེད་བ། ཚང་མ་གི་རྒྱབ་སྐྱོར་ལ་བརྟེན་ནས་ཨ་ནི་དེབ་དེ་འདྲའི་གྲུབ་ཐུབ་བྱུང་སོང་། ཐུགས་རྗེ་གནང་ནས་ཞུ་ཡ་ཡིན། ད་ཚིག་མཐའ་མ་འདི་རེད་བ། གཞོན་སྐྱེས་རྣམས་ལ་ང་ག་རེ་ཞུ་འདོད་པ་བྱུང་སོང་ལབ་པ་ཡིན་ན། རྨི་ལམ་བཏང་དགོས་རེད་ལ། ང་ཚོས་རྨི་ལམ་བཏང་ཡ་དེ་གལ་ཆེན་པོ་རེད། གཞན་ནས་རྨི་ལམ་གཅིག་པུ་ཙམ་བཏང་བ་ཙམ་གྱིས་འགྲིག་གི་མི་འདུག་དེ་ལ་དཀའ་ལས་རྒྱག་དགོས་འདུག་དཀའ་ལས་རྒྱག་པའི་སྐབས་སུ་མཚམས་མཚམས་སེམས་ཤུགས་ཆག་གི་རེད་ར། རྒྱུ་རྐྱེན་མང་པོ་ཞིག་ལ་བརྟེན་ནས་མཚམས་མཚམས་མར་བརྡབ་ཀྱི་རེད། བརྡབ་པ་ཡིན་ན་ཡར་ལངས་རོགས་གནང་ར། མིག་ཆུ་ཤོར་གྱི་རེད། མིག་ཆུ་ཤོར་བ་ཡིན་ན་མཁྲེགས་པོ་བྱེད་རོགས་གནང་ར། དུས་ཚོད་འགོར་གྱི་རེད། ཡིན་ནའི་ཉི་མ་གཅིག་འབྲས་བུ་སྨིན་གྱི་རེད་ཟེར་ནས་ཞུ་ཡ་ཡིན། ད་ག་རང་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ་གནང་། ནམ་མཁའ་ལགས་བཀའ་དྲིན་ཆེ། ཐུགས་རྗེ་གནང་།